བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་ད་ང་ཚོ་གི་ས་ཤོད་ལབ་ར། ཨ་ནི་དེ་འདྲ་ཞིག་མར་ཀློག་སྟངས་བསླབ་ཀྱི་ཡིན། ད་དེ་ཡིན་ན་རྒྱ་ཡིག་དང་པོ་སྦྱང་མཁན་ན་དཔེ་གལ་ཆེན་པོ་ཚུགས་པ་རེད། ཨ་ནི་དེ་ཕྱི་ལ་ངའི་མཉམ་དུ་ཀློག་རོགས་བྱེད་ཚང་མ། ད་དང་པོ་23་ལ་ཀློག་གི་ཡིན། དང་པོ་དེ་ལ་པོ། ཕོ། མོ། ཧྥོ། ཏ། ཐ། ན། ལ། ཀ། ཁ། ཧ། ཅི། ཆི། ཤི། ཀྲི། ཁྲི། ཧྲི། རི། ཙི། ཚི། སི། ཨི། ཨུ། ཡ་དེ་23་དེ་ད་ང་ཚོ་ས་ཤོད་འདྲ་བོ་ཆགས་ཀྱི་ཡོད་རེད། འདི་24་དེ་སྦྱང་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནང་ལ་ཀྲི། ཁྲི། ཧྲི། རི་ལབ་མཁན་ཅིག་འདུག་བ། དེ་ཚོ་བཞི་དེ་ང་ཚོ་གི་卷舌音ལབ་ཀྱི་ཡོད་རེད། ག་ལབ་ཀྱི་ཡོད་ལབ་ཟེར་ན་ལྕེ་ལེ་དེ་ཡར་ཏིས་སྒང་ལ་ཡར་བཀྱག་ནས་ཀློག་དགོས་རེད། ཡ་ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།